རང་ལུགས་མེ་སྲུང་དང་འབྲེལ་བའི་ལོ་རྒྱུས་ཡིག་ཚགས་དེབ་ཕྲེང་གཉིས་པ་ཤོག་གྲངས་90ཐམ་པ་ནས། དུས་ལ་བབ་པའི་མང་མོས་འོས་བསྡུ། འདོན་སྤེལ་ཕྱི་ལོ་2011ཟླ་11པའི་ཚེས་7། རྩོམ་པ་པོ། སྙན་བཟང་གཡུང་དྲུང་ཚེ་རིང་། བོད་རང་དབང་རང་བཙན་ཡིན། གོང་ས་མཆོག་བོད་དུ་གདན་འདྲེན་ཞུ་དགོས་ཞེས་པ་འདི་ནི་རྒྱལ་གཅེས་དཔའ་བོ་དང་དཔའ་མོ་ཚོའི་འབོད་སྒྲ་རེད། འབོད་སྒྲ་འདི་ནི་བོད་མདོ་དབུས་ཁམས་གསུམ་དུ་ལོ་ནས་ལོ་བསྟུད། ཟླ་ནས་ཟླ་བསྟུད་ནས་གྲགས་པའི་ཚིག་ཅིག་རེད། རྒྱ་གཞུང་གིས་འབོད་སྒྲ་འདི་རྩ་ཆད་དུ་གཏོང་ཆེད་བོད་མི་མང་པོ་ཞིག་དམར་གསོད་བྱས་བཙོན་དུ་བཅུག་ནའང་། འབོད་སྒྲ་འདི་བོད་ནས་གནམ་སྔོན་པོ་དང་ས་དོག་མོའི་སྟེང་དུ་ཆད་མ་མྱོང་། འབོད་སྒྲ་འདི་ཇེ་ཆེ་ནས་ཇེ་ཆེར་འགྱུར་བཞིན་ཡོད། ཟླ་གཅིག་གི་གོང་དུ་འབོད་སྒྲ་འདི་མེ་དམར་པོའི་དཀྱིལ་ནས་གྲགས་ཤིང་། མེ་ལྕེ་གསེང་ནས་གློ་བུར་དུ་འབར་འགོ་ཚུགས་པ་རེད། རྒྱལ་གཅེས་དཔའ་བོ་དང་དཔའ་མོ་ཚོའི་འབོད་སྒྲ་འདི་བསྒྲགས་ཐེངས་རེར། བྱེས་འབྱོར་བོད་མི་ཚོས་ཀྱང་དེ་ལ་གདུང་སེམས་མཉམ་སྐྱེད་དང་། རྒྱལ་སྤྱིའི་ཐོག་ནས་ཤེས་རྟོགས་གསལ་པོར་ཡོང་ཆེད་ལས་འགུལ་སྣ་མང་སྤེལ་བཞིན་ཡོད། ད་ལྟའི་བར་དུ་ང་ཚོར་གྲུབ་འབྲས་ཤིག་བྱུང་མེད་ཀྱང་། འབོད་སྒྲ་འདི་རྩ་ཆེན་པོར་གྱུར་ཡོད། འབོད་སྒྲ་འདི་ཧ་ཅང་ནུས་ལྡན་ཞིག་ཏུ་གྱུར་པ་རེད། འདི་ལ་བརྟེན་ནས་བཙན་བྱོལ་བོད་མིའི་སྒྲིག་འཛུགས་ད་ལྟའི་བར་དུ་གནས་ཤིང་། མ་འོངས་པའང་འབོད་སྒྲ་འདི་ལ་བརྟེན་ནས་གནས་དགོས་པ་ཞིག་ཆགས་ཡོད། འབོད་སྒྲ་འདི་ཆད་པའི་ཉིན་མོར། ང་ཚོའི་བཙན་བྱོལ་གྱི་ཟིན་ཐོ་མཇུག་བསྡུས་པ་རེད་ལ། ལོ་ངོ་སྟོང་ཕྲག་ཁ་ཤས་ཀྱི་ལོ་རྒྱུས་ཡོད་པའི་བོད་རྒྱལ་ཁབ་དང་རིག་གཞུང་། བོད་མིའི་སེམས་ཁམས་དང་བཅས་པ་སྒུག་ཚར་བ་རེད། བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱིས་རྒྱ་ནག་གི་གནས་སྟངས་དང་བསྟུན་ནས་འཐབ་རྩོད་ཀྱི་ལངས་ཕྱོགས་ཤིག་གཏན་འབེབས་གནང་ཡོད་པ་མ་གཏོགས། བོད་རང་བཙན་རྩོད་མཚམས་བཞག་ནས་ད་ལྟའི་བར་བོད་གཞིས་ལུས་མི་མང་གི་རེ་འདུན་ལས་འཕྲོས་པའི་འཐབ་རྩོད་ཀྱི་ལངས་ཕྱོགས་ཤིག་གནང་མེད། ང་ཚོར་བོད་ཀྱི་མཐའ་མའི་ཐག་གཅོད་བོད་མི་མང་གིས་གནང་གི་རེད་ཅེས་པའི་ཚིག་འདི་འདྲ་ཞིག་ཡོད། ཚིག་འདིས་མ་འོངས་པའི་དོན་དག་ཅིག་སྟོན་པ་ལས། ད་ལྟ་བའི་དོན་དག་ཅིག་སྟོན་གྱི་མེད། མ་འོངས་པ་ནི་སུས་ཀྱང་ཤེས་ཐབས་བྲལ། མ་འོངས་པར་རྒྱ་ནག་གི་སྲིད་གཞུང་ཚར་བ་ཚར་ཆད་དུ་འགྱུར་སྲིད་ལ། བོད་གཞིས་ལུས་མི་མང་གིས་ཀྱང་རང་བཙན་མི་དགོས་ཞེས་གསུང་སྲིད་པ་རེད། དེས་ན། བོད་གཞིས་ལུས་མི་མང་ཚོས་འབོད་སྒྲ་འདི་མི་ལོ་50ལྷག་ལ་བསྒྲགས་ཤིང་། ཁ་སང་ད་རེས་ཡང་བོད་རང་དབང་རང་བཙན་ཡིན་ཞེས་སྲིད་ཤུགས་ཀྱིས་བསྒྲགས་པའི་འབོད་སྒྲ་འདི་མེ་དམར་པོའི་དཀྱིལ་ནས་སྒྲོག་གི་ཡོད། དེ་ནི་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱིས་འབོད་ཚིག་འདི་ལ་ངེས་པར་དུ་ཐུགས་སྣང་གནང་དགོས་པའི་དུས་ཚོད་ཛ་དྲག་ཅིག་ཏུ་སླེབས་པ་རེད། རྒྱལ་བ་རིན་པོ་ཆེས་ཕྱི་ལོ་1995ལོའི་གསུམ་བཅུའི་དུས་དྲན་གྱི་གསུང་འཕྲིན་དུ། ད་ལྟའི་ཆར་བོད་ནང་རྒྱ་ཁྱབ་ཡོངས་གྲགས་ཀྱི་བསམ་འཆར་བསྡུ་ཐུབ་མེད་ཀྱང་། བོད་རྒྱལ་ཁབ་ཀྱི་ངོ་བོ་མཚོན་པའི་བསམ་འཆར་བསྡུ་རྒྱུའི་ཐབས་ལམ་འཚོལ་རྒྱུ་འདི་བཀའ་ཕེབས་ཡོད་ཀྱང་། སྐབས་དེར་ལམ་ལྷོང་བྱུང་མེད། དེ་ནི་ང་ཚོས་ལམ་ལྷོང་ཡོད་པ་ཞིག་བཟོ་དགོས་པ་རེད། བོད་རྒྱལ་ཁབ་ཀྱི་ངོ་བོ་མཚོན་པའི་བསམ་འཆར་ཆ་ཚང་བ་ཞིག་འཚོལ་ཐུབ་མེད་ནའང་། བཙན་བྱོལ་དུ་གསར་དུ་འབྱོར་བའི་བོད་མི་ཚོའི་བསམ་འཆར་བསྡུ་ཆོག་ལ། བོད་དུ་གསང་སྟབས་ཀྱིས་ཕྱིན་ཏེ་བསམ་འཆར་བསྡུ་ཆོག་ལྷག་པར་དུ་དེང་སང་སྔོན་མ་དང་མི་འདྲ་བར་དྲ་རྒྱ་དང་ཁ་པར་གྱི་བརྒྱུད་ལམ་ཞིག་ཡོད་པ་འདི་ལ་བརྟེན་ནས་ཀྱང་བསམ་འཆར་བསྡུ་ཆོག་པ་རེད། བརྒྱུད་ལམ་དེ་གསུམ་ལ་བརྟེན་ནས་མ་མཐའ་ཡང་བསམ་འཆར་ཞིག་བསྡུ་དགོས་པ་རེད། ང་ཚོར་སྲིད་དོན་གྱི་ཐད། དགོངས་དག་ང་ཚོར་སྲིད་དོན་གྱི་ཐ་སྙད་མང་པོ་ཡོད་ཀྱང་། བསམ་འཆར་བསྡུ་སྐབས། ཁྱེད་རང་ཀྲུང་གོའི་འོག་ཏུ་གནས་འདོད་ཡོད་དམ་མེད། དྲི་བ་འདི་རེད། འདི་འདྲའི་བསམ་འཆར་ཞིག་གང་མགྱོགས་ཀྱིས་བསྡུ་དགོས་པ་རེད་དྲན་བྱུང་། བསམ་འཆར་དེ་བསྡུ་ཐུབ་པ་ཡིན་ན། བོད་གཞིས་ལུས་མི་མང་གི་ཐུགས་དགྱེས་ངེས་རེད་ལ། བཙན་བྱོལ་གྱི་བཀའ་ཤག་གསར་པས་ཀྱང་ཕྱག་ལས་གསར་པ་དང་ལས་འགུལ་གསར་པ་སྤེལ་ཐུབ་ཀྱི་རེད་སྙམ། བོད་རྒྱལ་ཁབ་ཀྱི་རྩ་དོན་འདི་ནི་བོད་མི་ཡོངས་ཀྱིས་ཐག་གཅོད་དགོས་པ་ཞིག་ཡིན་སྟབས། བཙན་བྱོལ་སྤྱི་ཚོགས་སུ་བོད་མི་འབུམ་གཉིས་ཟིན་མ་ཟིན་ཙམ་ཡོད་པ་ང་ཚོས་བོད་ཀྱི་དོན་གྱི་བདག་པོ་བོད་གཞིས་ལུས་མི་མང་ཡིན་ཞེས་པ་དང་། བོད་ཀྱི་མཐའ་མའི་ཐག་གཅོད་བོད་མི་མང་གིས་གནང་གི་རེད། ཅེས་གླེང་སྟེ་འཐབ་རྩོད་བཞག་པ་ཞིག་གནང་གི་ཨེ་ཡོད་དྲན། ལྷག་པར་དུ་བཀའ་ཤག་གསར་པས་ཀྱང་ཕྱག་ལས་གསར་པ་དང་ལས་འགུལ་གསར་པ་གནང་མ་ཐུབ་ཚེ། ནུས་ཤུགས་ཡོད་ཚད་ཀྱིས་རྩ་དོན་མང་པོ་བགྲངས་ནས་སྒྲིག་འཛུགས་ཤིག་ལ་ཤུགས་བརྒྱབ་བསྡད་ན། ང་ཚོའི་འཐབ་རྩོད་ཀྱི་ལངས་ཕྱོགས་ནོར་བ་རེད། མདོར་ན། ང་ཚོས་སྔ་མོར་རང་བཙན་མ་རྩོད་པ་མ་རེད། གྲུབ་འབྲས་མེད་སོང་བ་རེད། མི་ལོ་30འི་རིང་དུ་རང་སྐྱོང་ཅི་ལྟར་གླེང་ནའང་འབྲས་རྟགས་ཅི་ཡང་མེད། ད་དུང་མུ་མཐུད་དུ་འཐབ་རྩོད་བྱེད་ཀྱི་ཡོད། ཡིན་ན་ཡང་། འཐབ་རྩོད་ཀྱི་ལམ་ཁ་ནུས་ལྡན་ཞིག་མ་རྙེད་པར་བསྡད་ཡོད། རྒྱ་ལ་བཤད་ཀྱང་། ང་ཚོའི་འཐབ་རྩོད་ཀྱི་ལམ་ཁ་འདི་གཉིས་ལས་གང་རུང་གཅིག་གདམ་དགོས། འདི་བོད་མི་མང་གིས་ཐག་གཅོད་དགོས་ཤིང་། ཐག་གཅོད་འདི་མང་མོས་འོས་བསྡུའི་ལམ་ནས་ཡང་། མང་མོས་འོས་བསྡུའི་ལམ་ནས་ཡོང་དགོས། འདི་ནི་ང་ཚོའི་ཐོབ་ཐང་རེད། བོད་མི་ས་ཡ་དྲུག་གི་ཐོབ་ཐང་རེད། འདི་སུ་ལའང་དགའ་མི་དགའ་བའི་དོན་དག་ཅིག་མ་རེད། ཡོང་ཁུངས་བོད་ཀྱི་དུས་བབ་དྲ་བ། རང་ལུས་མེ་སྲེག་དང་འབྲེལ་བའི་ལོ་རྒྱུས་ཡིག་ཚགས་དེབ་ཕྲེང་གཉིས་པ་ཤོག་གྲངས་92ནས། ༸གོང་ས་མཆོག་གིས་ཉི་ཧོང་གི་སྲིད་བློན་ཟུར་པ་མཆོག་དང་གྲོས་ཚོགས་འཐུས་མི་ཁག་ཅིག་དང་མཇལ་འཕྲད་མཛད་པ། ཕྱི་ལོ་2011ཟླ་11པའི་ཚེས་8རེས་གཟའ་མིག་དམར། ཕྱི་ལོ་2011ཟླ་11པའི་ཚེས་7ཉིན་གྱི་སྔ་དྲོ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཉི་ཧོང་ཁུལ་གྱི་ཉིན་10འི་མཛད་འཕྲིན་གྱི་ཉིན་མཐའ་མའི་སྔ་དྲོ་བཞུགས་གནས་མགྲོན་ཁང་དུ། ཉི་ཧོང་གི་སྲིད་བློན་ཟུར་པ་སྐུ་ཞབས་ཤིན་ཛོ་ཨ་བྷེ་མཆོག་གིས་དབུ་ཁྲིད་པའི་གྲོས་ཚོགས་འཐུས་མི་ཁག་ཅིག་དང་ལྷན་མཇལ་འཕྲད་མཛད་ཡོད། སྐབས་དེར་སྲིད་བློན་ཟུར་པ་མཆོག་གིས་༸གོང་ས་མཆོག་ལ་ས་ཡོམ་གྱི་མཚོ་རླབས་ཀྱི་གོད་ཆག་ཕོག་པའི་ཉི་ཧོང་གི་གྲོང་ཆེ་ཆུང་ཁག་གི་ནང་ཆིབས་བསྒྱུར་བསྐྱངས་པ་མ་ཟད། རྡུལ་ཕྲན་འོད་རླངས་ཁྱབ་པའི་ས་གནས་ཁག་གི་མང་ཚོགས་རྣམས་དང་མཇལ་འཕྲད་ཀྱིས་ཁོང་རྣམ་པར་ སྙིང་ཐག་པ་ནས་སེམས་གསོ་མཛད་པར་བཀའ་དྲིན་ཆེ་ཞེས་ཞུས་ཡོད། ཕྱོགས་མཚུངས་གྲོས་ཚོགས་འཐུས་མི་རྣམས་ཀྱིས་བོད་དོན་བདེན་མཐའ་གསལ་ཆེད་༧གོང་ས་མཆོག་གི་གཉིས་སྨན་དབུ་མའི་ལམ་གྱི་སྲིད་བྱུས་ལ་རྒྱབ་སྐྱོར་གནང་ཡོད་པ་མ་ཟད། ད་ལྟའི་བོད་ནང་གི་གནས་སྟངས་ཇེ་ཞན་ཇེ་སྡུག་ཏུ་འགྲོ་བཞིན་པ་དེར་བློ་འཚབ་ཡོད་སྐོར་ཡང་ཞུས་ཡོད། མཇལ་འཕྲད་གྲུབ་བསྟུན། ༸གོང་ས་མཆོག་གི་ཊོ་ཁྱོ་ནང་རྟེན་གཞི་བྱས་པའི་རང་དབང་ཅན་གྱི་གསར་འགོད་ལྷན་ཚོགས་ཀྱིས་གོ་སྒྲིག་ཞུས་པའི་གསར་འགོད་ལྷན་ཚོགས་སུ་ལྷན་ཞུགས་མཛད་དེ། གསར་འགོད་པའི་དྲི་བར་བཀའ་ལན་མཛད། སྐབས་དེར་ཉི་ཧོང་གི་བརྙན་འཕྲིན་བརྒྱུད་ལམ་ཆེ་ཁག་དང་ཚགས་ཤོག་དུས་དེབ་བཅས་ཀྱི་གསར་འགོད་པ་80་ལྷག་བཅར་ཡོད་འདུག་ཐོག་མར་༸གོང་ས་མཆོག་གིས་འཚམས་འདྲི་མཛད་པ་དང་སྦྲགས་བཀའ་སློབ་སྩལ་དོན། ངོས་རང་ཐེངས་འདིར་ཉི་ཧོང་དུ་ཡོང་དགོས་དོན་རྒྱུ་མཚན་དང་པོ་ནི། ཉི་ཧོང་གི་ཀོ་ཡ་སན་གཙུག་ལག་ལྷ་ཁང་གི་མགྲོན་འབོད་ལྟར། ཀོ་ཡ་སན་དང་གྲོང་ཁྱེར་ཨོ་ས་ཀའི་ནང་ཆོས་འབྲེལ་དང་། ཉིན་གཉིས་པ་ནི། འདི་ལོ་ཉི་ཧོང་ཁུལ་དུ་ས་ཡོམ་དང་མཚོ་རླབས་ཀྱི་གོད་ཆག་འོག་དཀའ་སྡུག་ཚད་མེད་མྱངས་པའི་མང་ཚོགས་རྣམས་ཐུག་སྟེ། ཁོང་ཚོའི་སྡུག་བསྔལ་མཉམ་མྱོང་བྱེད་རྒྱུ་དེ་ཡིན་ཞེས་བཀའ་སྩལ། དེ་ནས་མགོན་པོ་གང་ཉིད་མཆོག་གིས་སྐུ་ཚེ་ཧྲིལ་པོའི་རིང་མཛད་འགན་གཙོ་བོ་གསུམ་ཡོད་པའི་ནང་གི་གཉིས་ཏེ། འགྲོ་བ་མིའི་རིན་ཐང་གོང་མཐོར་གཏོང་རྒྱུ་དང་ཆོས་ལུགས་མཐུན་སྒྲིལ་གོང་འཕེལ་གཏོང་རྒྱུའི་སྐོར་བཀའ་སློབ་སྩལ། གཞན་ཡང་། སྐབས་དེར་གསར་འགོད་པ་ཚོས་བོད་ནང་གི་བོད་མི་ཚོས་རང་ལུས་མེར་སྲེག་བཏང་བའི་དོན་རྐྱེན་སྐོར་གྱི་དྲི་བ་ཡང་འབུལ་སྐབས། ༸གོང་ས་མཆོག་གིས་བཀའ་ལན་སྩལ་དོན། འདི་ལོའི་ཕྱི་ཟླ་3་པ་ནས་ངོས་ཀྱིས་བོད་མིའི་ཆབ་སྲིད་ཀྱི་འགན་དབང་ཡོངས་རྫོགས་མང་ཚོགས་ཀྱིས་འོས་འདེམས་བྱས་པའི་དབུ་ཁྲིད་ལ་རྩིས་སྤྲོད་བྱས་ཟིན། དེར་བརྟེན་ད་ཆ་ཏཱ་ལའི་བླ་མའི་སྒྲིག་འཛུགས་ཀྱི་ལས་དོན་གཙོ་བོ་དེ་ཆོས་ཕྱོགས་ཁོ་ན་ཡིན། འོན་ཀྱང་། དེའི་གོ་དོན་ནི་ངོས་རང་ཏཱ་ལའི་བླ་མའི་གོ་གནས་ནས་རྒན་ཡོལ་ཞུས་པའི་དོན་མིན། དེ་སྔ་ཏཱ་ལའི་བླ་མ་སྐུ་ཕྲེང་དང་པོ་ནས་བཞི་པའི་བར་ཆོས་ཕྱོགས་ཁོ་ན་གཙོ་བཟུང་མཛད་པའི་ཕྱག་སྲོལ་དེ་ད་ཆ་སླར་ཡང་རྒྱུན་མཐུད་པ་ཞིག་ཡིན། ངོས་རང་མང་གཙོ་ལམ་ལུགས་ལ་མཐའ་གཅིག་ཏུ་རྒྱབ་སྐྱོར་ཞུ་བཞིན་ཡོད། ངོས་སྒེར་གྱི་བསམ་ཚུལ་ལྟར་ན། བོད་མི་ཚོས་རང་ལུས་མེར་སྲེག་བཏང་བ་དེར་ཆབ་སྲིད་དང་ཆོས་ཕྱོགས་དེ་བཞིན་ལྟ་གྲུབ་ཀྱི་རྒྱབ་ལྗོངས་ལ་བསམ་ཞིབ་ནན་པོའི་ཐོག་ནས་ལྟ་དགོས་པ་ཞིག་ཆགས་ཡོད། རྒྱ་ནག་གིས་ལོ་ངོ་60་ལྷག་ཙམ་རིང་དབང་སྒྱུར་བྱས་ཀྱང་། བོད་ནང་གི་དོན་དངོས་གནས་སྟངས་ཇི་ཡིན། དོན་རྐྱེན་དེ་དག་ལས་གསལ་པོ་རྟོགས་ཐུབ། རང་ལུས་མེར་སྲེག་བཏང་བའི་འུ་ཐུག་ཐབས་ཟད་ཀྱི་བྱ་སྤྱོད་བརྒྱུད། བོད་མི་ཚོས་རང་དབང་དང་དྲང་བདེན་རྩོད་བཞིན་ཡོད། རྒྱ་ནག་གི་དཔོན་རིགས་ཚོས་དོན་རྐྱེན་དེ་དག་ཛ་དྲག་པོ་བརྩིས་ཏེ། བོད་མི་ཚོའི་དཀའ་ངལ་སེལ་ཐབས་བྱེད་དགོས། རྒྱ་ནག་དཔོན་རིགས་ཚོས་བོད་ཀྱི་དངོས་ཡོད་གནས་སྟངས་ཁས་ལེན་བྱེད་དགོས། བོད་ནང་གི་དངོས་ཡོད་གནས་སྟངས་ནི་བོད་མི་ཚོའི་འགྲོ་བ་མིའི་ཐོབ་ཐང་ལ་དཀའ་ངལ་འཕྲད་བཞིན་ཡོད་པའི་ཁར། ཆོས་དད་དང་རིག་གཞུང་དེ་བཞིན་ཁོར་ཡུག་སོགས་རྩ་གཏོར་འགྲོ་བཞིན་ཡོད། གནས་སྟངས་འདི་བཅིངས་འགྲོལ་བཏང་བ་ཞིག་ཡིན་ནམ་ཡང་ན་བཙན་བཟུང་བྱས་པ་ཞིག་ཡིན། ངོས་ཀྱིས་གང་བརྗོད་པར་ཆ་མ་བཞག་པར་གསར་འགོད་པ་ཚོས་བོད་ནང་དུ་བསྐྱོད་དེ་དངོས་ཡོད་གནས་སྟངས་གང་ཡིན་རྟོག་ཞིབ་བྱེད་དགོས། ཞེས་སོགས་ཀྱི་བཀའ་སློབ་སྩལ། ཉིན་རྒྱབ་༸གོང་ས་མཆོག་ཉི་ཧོང་ནང་ཉིན་བཅུའི་མཛད་འཕྲིན་ལེགས་པར་གྲུབ་སྟེ་སོག་ཡུལ་ལ་ཆིབས་ཞལ་བསྒྱུར་ཡོད་པ་བཅས་ཡོང་ཁུངས་བོད་མིའི་སྒྲིག་འཛུགས་ཀྱི་གཞུང་འབྲེལ་དྲ་བ། བོད་པ་གཅིག་གྱུར་ཡིན་པའི་བརྡ་ལན་ཡིན། ཕྱི་ལོ་2011ཟླ་11པའི་ཚེས་8ལ་བར་ཨོ་སི་ཁྲི་ལི་ཡའི་སིད་ནི་ས་ཁུལ་དུ་གནས་སྡོད་ཁམས་མི་ཉག་ནས་ཡིན་པ་བརྩོན་འགྲུས་འོད་ཟེར་ལགས་དང་ཁོང་གི་རོགས་པ་གཉིས་བཅས་བོད་རིགས་གཞོན་སྐྱེས་གསུམ་གྱིས་སིད་ནི་རྒྱ་ནག་གཞུང་ཚབ་ཁང་གི་མདུན་དུ་ཆུ་ཚོད་24རིང་ལ་ཟས་བཅད་ངོ་རྒོལ་གྱི་ལས་འགུལ་ཞིག་སྤེལ་ཡོད་པ་རེད། བོད་པ་གཅིག་གྱུར་ཡིན་པའི་བརྡ་ལན་ཡིན། ཕྱི་ལོ་2011ཟླ་11པའི་ཚེས་8ལ་བར་ཨོ་སི་ཁྲི་ལི་ཡའི་སིད་ནི་ས་ཁུལ་དུ་གནས་སྡོད་ཁམས་མི་ཉག་ནས་ཡིན་པའི་བརྩོན་འགྲུས་འོད་ཟེར་ལགས་དང་ཁོང་གི་རོགས་པ་གཉིས་བཅས་བོད་རིགས་གཞོན་སྐྱེས་གསུམ་གྱིས་སིད་ནི་རྒྱ་ནག་གཞུང་ཚབ་ཁང་གི་མདུན་དུ་ཆུ་ཚོད་24རིང་ལ་ཟས་བཅད་ངོ་རྒོལ་གྱི་ལས་འགུལ་ཞིག་སྤེལ་ཡོད་པ་རེད། དེ་ཡང་ཟླ་འདིའི་ཚེས་1ཉིན་ཞོགས་པ་ནས་ཕྱག་ཚོད་24བར་དུ་ཟས་བཅད་ངོ་རྒོལ་བྱས་ཡོད་པ་དང་། དེའི་ཐད་མི་ཉག་བརྩོན་འགྲུས་ལགས་ཀྱིས་གནས་ཚུལ་འགྲེལ་གནང་མཛད་དོན། ངོ་རྒོལ་བྱེད་རིང་ཨོ་སི་ཁྲི་ལི་ཡའི་མངའ་སྡེ་སྦིས་པ་གི་གྲོས་ཚོགས་འཐུས་མི་ཚོགས་གཙོ་སོགས་གནས་འདྲི་ཞུར་ཡོང་སོང་ལ། ས་གནས་བོད་མི་ཁག་ཅིག་ཀྱང་གནས་འདྲི་ཞུ་རུ་སླེབས་སོང་། ད་དུང་ཨོ་སི་ཁྲི་ལི་ཡའི་གཞུང་གིས་ས་གནས་གནད་ཡོད་མི་སྣ་ཁག་ཅིག་དང་ས་གནས་ཉེན་རྟོག་པ་སོགས་ཀྱིས་ཀྱང་དོ་སྣང་ཆེན་པོའི་ཐོག་ནས་གནས་འདྲི་ཞུ་བ་དང་རྒྱབ་སྐྱོར་རོགས་རམ་བྱས་སོང་ཞེས་བརྗོད་སོང་། ཁོང་གིས་ཟས་བཅད་ངོ་རྒོལ་བྱེད་དགོས་དོན་བརྗོད་དོན། ང་ཚོ་རང་དབང་ལུང་པར་བསྡད་ཡོད་པའི་བོད་མི་ཚོས་ངེས་པར་དུ་བོད་ནང་གི་ད་ལྟའི་གནས་སྟངས་ཐོག་ལ་རོགས་རམ་ཆེད་དུ་འཛམ་གླིང་མི་མང་ཡོངས་ཀྱིས་ཧ་གོ་ཐུབ་པ་ཞིག་དང་། ལྷག་པར་དུ་མཉམ་འབྲེལ་རྒྱལ་ཚོགས་ཀྱི་ངོས་ནས་ང་ཚོ་བོད་པའི་གནས་སྟངས་ཐོག་རྒྱབ་སྐྱོར་བྱེད་དགོས་པ་ཧ་ཅང་གལ་ཆེན་པོ་རེད་བསམ་གྱི་ཡོད། ང་ཚོས་ད་དུང་ཡིན་ན་ཡང་ཆོག་མཆན་ག་ཚོད་རག་ཐུབ་པ་དེའི་དུས་ཚོད་ཀྱིས་ལས་འགུལ་སྤེལ་དགོས་པ་གལ་ཆེན་པོ་ཡོད་རེད་དྲན་གྱི་ཡོད། ཅེས་དང་། ཡང་ཁོང་གིས་ད་ལྟའི་ཁོང་ཚོ་གསུམ་གྱི་ལས་འགུལ་སྤེལ་སྟངས་སྐོར་ལ་འགྲེལ་དོན། ང་ཚོ་ཆུ་ཚོད་24རིང་མ་གཏོགས་ལས་འགུལ་སྤེལ་རྒྱུ་ཆོག་མཆན་རག་མ་སོང་ཡང་། ལས་འགུལ་ཡག་པོ་སྤེལ་ཐུབ་སོང་། ལྷག་པར་དུ་ང་ཚོ་ལས་འགུལ་བ་གསུམ་གྱིས་མདོ་སྟོད་མདོ་སྨད་དབུས་གཙང་གསུམ་སྟེ། བོད་ཆོལ་ཁ་གསུམ་གྱི་གྱོན་ཆས་ཆ་ཚང་ཞིག་གོན་པ་དང་། བོད་ཀྱི་རྒྱལ་དར་དང་འཕྲེད་དར་སོགས་གྲ་འགྲིག་པོ་ཞིག་ཆེད་དུ་བསྒྲིགས་ཏེ་ཟས་བཅད་ངོ་རྒོལ་བྱས་ཡོད། དེའི་རྒྱུ་མཚན་ནི། བོད་ཆོལ་ཁ་གསུམ་ཆིག་སྒྲིལ་དང་ནུས་ཤུགས་གཅིག་ཏུ་སྤུངས་ཐུབ་ཀྱི་ཡོད་པ་དང་། བོད་པ་གཅིག་གྱུར་ཡིན་པའི་བརྡ་ལན་ཞིག་རྒྱ་ནག་ལ་སྤྲད་པ་ཡིན་ལ། འཛམ་གླིང་མི་མང་གིས་ཀྱང་བོད་མི་རིགས་ཟེར་དུས་ཧ་གོ་ཐུབ་པ་ཞིག་བྱེད་ཆེད་དུ་ལས་འགུལ་སྤེལ་བ་ཡིན་ཞེས་འགྲེལ་བརྗོད་བྱས་སོང་། གསར་འགོད་པ་སེར་བྱེས་དཀོན་མཆོག་གིས་ཨོ་སི་ཁྲུ་ལི་ཨོ་གླིང་སིད་ནི་གྲོང་ཁྱེར་ནས་ཕྱི་ལོ་2011ཟླ་11པའི་ཚེས་4ལ་ཡོང་ཁུངས་བོད་ཀྱི་དུས་བབ། ཨོ། དགོངས་དག་ཡོང་ཁུངས་བོད་ཀྱི་བང་ཆེན་དྲ་བ། རང་ལུས་མེར་སྲེག་དང་འབྲེལ་བའི་ལོ་རྒྱུས་ཡིག་ཚགས་དེབ་ཕྲེང་གཉིས་པ་ཤོག་གྲངས་95ནས། མོན་གྷོ་རུ་བསྔོ་སྨོན་མཆོད་འབུལ། ཟླ་འདིའི་ཚེས་6ཉིན་གྱི་ཞོགས་པར་ཕྱག་ཚོད་9པའི་ཐོག་རྒྱ་གར་ལྷོ་ཕྱོགས་མོན་གྷོ་ས་གནས་གཞོན་ལྷན་དང་བུད་མེད་ལྷན་ཚོགས་གཉིས་ཀྱི་གོ་སྒྲིག་འོག་བསྔོ་སྨོན་མཆོད་འབུལ་ཞིག་ས་གནས་དུས་འཁོར་ལྷ་ཁང་དུ་ཚོགས་ཡོད་པ་རེད། ལས་འགུལ་ནང་མོན་གྷོ་ས་གནས་གཞིས་གྲོང་དགུ་པའི་མི་མང་དང་། བཙུན་དགོན་བྱང་ཆུབ་ཆོས་གླིང་གི་བཙུན་མ་རྣམ་པ་བཅས་ཕེབས་ཡོད་པ་དང་། ཟླ་འདིའི་ཚེས་3ཉིན་ཁམས་རྟའུ་བཙུན་མ་དཔལ་ལྡན་ཆོས་འཛོམས་ལགས་ཀྱིས་རང་ལུས་མེར་སྲེག་གིས་རྒྱ་གཞུང་ལ་ངོ་རྒོལ་བྱས་པར་བརྟེན། ཟླ་འདིའི་ཚེས་6ཉིན་ཕུང་པོ་གཤིན་པོ་དང་སྟབས་བསྟུན་མཆོད་འབུལ་སྨོན་ལམ་གོ་སྒྲིག་བྱས་པ་ཞིག་རེད། ལས་འགུལ་གོ་སྒྲིག་པ་ས་གནས་གཞོན་ལྷན་དྲུང་ཆེ་ཐུབ་བསྟན་སྐལ་བཟང་ལགས་ཀྱིས། འདི་ལོ་ཕྱི་ཟླ་3པ་ནས་བོད་ནང་རང་ལུས་མེར་སྲེག་གི་ལས་འགུལ་སྤེལ་བ་ཁག་ངོ་སྤྲོད་དང་སྦྲགས། བསྔོ་སྨོན་མཆོད་འབུལ་གྱི་ལས་འགུལ་སྤེལ་དགོས་སྐོར་གསུངས་དོན། བོད་ནང་ངོ་རྒོལ་ལས་འགུལ་དེ་འདྲ་བྱུང་རྐྱེན་ནི། ད་ལྟའི་ཆར་བོད་ནང་དུ་རྒྱ་དམར་གཞུང་གིས་འགྲོ་བ་མིའི་ཐོབ་ཐང་དང་ཆོས་དད་རང་དབང་། སྨྲ་བརྗོད་རང་དབང་སོགས་ལ་རྩིས་མེད་རྡོག་རོལ་གྱིས་དྲག་གནོན་ཚད་ལས་བརྒལ་བ་བཏང་དང་གཏོང་བཞིན་པའི་ཛ་དྲག་གི་གནས་བབ་འོག་གཞིས་ལུས་སྤུན་ཟླ་རྣམས་གནས་ཡོད་པར་ར་སྤྲོད་གསལ་པོ་བྱུང་བ་རེད། མ་འོངས་པར་བོད་ཀྱི་སོན་རྩ་བོད་རིགས་ན་གཞོན་ཚོས་རང་གི་རྒྱལ་ཁབ་དང་བསྟན་སྲིད་མི་རིགས་དང་བཅས་ཀྱི་རྩ་དོན་ཆེད་དུ་སྔར་ལྷག་སེམས་ཤུགས་དང་རྒྱལ་ཞེན་སོགས་གོང་འཕེལ་གཏོང་རྒྱུར་རླབས་ཆེན་ཤིན་ཏུ་ཕན་རླབས་ཤིན་ཏུ་ཆེ་བར་བརྟེན། བོད་བསྟན་སྲིད་ཀྱི་ཆེད་གཤེགས་ཟིན་པའི་རྒྱལ་གཅེས་དཔའ་བོ་དང་དཔའ་མོ་འདས་གསོན་གཉིས་ལ་ང་ཚོས་བཀའ་དྲིན་རྗེས་དྲན་ཡང་ནས་ཡང་དུ་ཞུ་བཞིན་ཡོད་ཅེས་བརྗོད་སོང་། ཡང་ཁོང་གིས་མུ་མཐུད་ནས་གསུངས་དོན། དེ་དང་འབྲེལ་རྒྱ་དམར་གཞུང་གིས་དུས་དང་རྣམ་པ་ཀུན་ཏུ་བོད་ནང་གི་བོད་མི་རྣམས་རྒྱ་གཞུང་གི་འོག་འདོད་པ་ཁེངས་ནས་ཡོད་ཚུལ་བཤད་ཀྱི་ཡོད་ན་ཡང་། བོད་མི་ཚོས་བོད་རྒྱལ་ཁབ་དང་མི་རིགས་ཀྱི་རྩ་དོན་ཆེད་རང་སྲོག་བློས་བཏང་ཐུབ་པ་དེས། རྒྱ་དམར་གཞུང་གི་ཧམ་བཤད་ཀྱི་རྫུན་རྐུབ་བརྡོལ་ནས་འུ་ཐུག་ཐབས་ཟད་ནས། ཕྱི་རྒྱལ་ནས་ཏཱ་ལའི་བླ་མའི་ངན་སྐུལ་གྱིས་རྒྱ་ནག་གཞུང་མགོ་རྟིང་སློག་རྒྱུའི་འཆར་གཞི་རེད་ཟེར་ནས་རྫུན་བཤད་ཀྱི་ཡོད་ན་ཡང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གནད་དོན་དེའི་རིགས་གནང་གི་ཡོད་མེད་འཛམ་གླིང་རྒྱལ་ཁབ་ཁག་དང་མི་རིགས་ཡོངས་ཀྱིས་གསལ་པོ་ཤེས་ཀྱི་ཡོད་པ་རེད། ཤེས་ཀྱི་ཡོད་པ་རེད་ལ། ང་ཚོ་རང་གི་ལུང་པའི་ནང་བོད་མི་རྣམས་གྲངས་ཉུང་མི་རིགས་ཤིག་ཏུ་གྱུར་ཟིན་པར་བརྟེན། ཚེ་སྲོག་ཀྱང་ཧ་ཅང་རྩ་ཆེན་པོ་ཞིག་བརྩི་དགོས་པ་ཆགས་ཡོད། དེར་བརྟེན། རྒྱལ་གཅེས་དཔའ་བོ་དཔའ་མོ་རྣམས་ཀྱིས་སྐུ་སྲོག་བློས་བཏང་གནང་ཟིན་པའི་མཛད་རྗེས་དང་བཀའ་དྲིན་ནི་བོད་རིགས་ཀྱིས་ནམ་ཡང་ཁ་གསབ་ཐབས་བྲལ་བ་ཞིག་ལ་ངོས་འཛིན་གཙང་མ་ཞུ་བཞིན་ཡོད། འོན་ཀྱང་ད་ལྟའི་དུས་སྐབས་འདིར་རྒྱ་ནག་དམར་པོའི་གཞུང་རྒྱ་ནག་དམར་པོའི་གཞུང་དེ་ལ་བཟང་ཕྱོགས་ནས་འགྱུར་བ་གང་ཡང་ཕྱིན་མེད་པར་བརྟེན། ང་ཚོའི་རེ་འདུན་དང་ཕུགས་བསམ་བཞིན་དོན་འབྲས་ལག་སོན་བྱུང་བར་ཡིད་ཆེས་གཙང་མ་ཞིག་རྙེད་ཐུབ་ཀྱི་མེད་ན་ཡང་། ད་ལྟ་འཚོ་བཞུགས་ཡོད་པའི་བོད་རྒྱལ་ཁབ་དང་། བསྟན་སྲིད་མི་རིགས་དང་བཅས་ཀྱི་དོན་དུ་རྒྱལ་གཅེས་དཔའ་བོ་དཔའ་མོ་རྣམས་ཀྱི་སེམས་ཤུགས་དང་ལྷག་བསམ་སྙིང་སྟོབས་དེ་དག་གཞི་རྩར་བཞག་པའི་ཐོག་ནས། གཞི་རྩར་བཞག་པའི་ཐོག་མ་འོངས་མི་ལོ་སྟོང་ཕྲག་སོང་ཡང་བོད་རྒྱལ་ཁབ་དང་མི་རིགས་ཆོས་དང་རིག་གཞུང་བཟང་པོ་འདི་རྣམས་གསོན་པོར་ རང་གནས་གསོན་པོ་རང་གནས་ཐུབ་རྒྱུའི་ཆེད། བོད་གཞིས་བྱེས་གཉིས་ནས་ཕྱར་གྲུ་མཉམ་འདེགས་དང་རྡོག་རྩ་ཆིག་སྒྲིལ་ཐོག་འབད་བརྩོན་དགོས་པ་དང་། ལྷག་དོན་རྒྱལ་གཅེས་དཔའ་བོ་དང་དཔའ་མོ་རྣམས་ཀྱི་ལྷག་བསམ་དང་སྙིང་སྟོབས་དེ་དག་མི་རབས་ནས་མི་རབས་བརྒྱུད་རྩིས་སྤྲོད་གནང་ཐུབ་རྒྱུའི་དགོངས་གཞི་བཞིན་རྒྱུན་འཁྱོངས་ཡོང་བའི་འབོད་སྐུལ་ཞུ་བཞིན་ཡོད་ཅེས་གསུངས་སོང་། རྒྱ་གར་ལྷོ་ཕྱོགས་མོན་གྷོ་ས་གནས་གསར་འགོད་པའི་ཡོང་ཁུངས་བོད་ཀྱི་བང་ཆེན་དྲ་བ། མི་སྡུག་ཐུག་ན་སེམས་གསོ་མཁོ། ཕྱི་ལོ་2011ཟླ་11པའི་ཚེས་8། རྩོམ་པ་པོ་གཉའ་འབྲོང་ཐུབ་བུ། ཉེ་ལམ་ཨ་མདོ་རྔ་བ་དང་ཁམས་ལྟ་བུ་བོད་མི་རིགས་ཀྱི་ཆེད་ཚེ་སྲོག་འབུལ་བཞིན་བྱས་པའི་རྒྱལ་གཅེས་དཔའ་བོ་དཔའ་མོ་ཚོར་གདུང་སེམས་མཉམ་སྐྱེད་དུ་གོང་ས་མཆོག་གིས་གཙོས་གྲྭ་བཙུན་རྣམས་ཀྱིས་བསྔོ་བ་སྨོན་ལམ་གསུངས་ཤིང་། དེ་བཞིན་ཕྱི་སྡོད་བོད་མི་ཚོས་རྒྱ་གཞུང་ལ་ངོ་རྒོལ་སྐད་འབོད་དང་མར་མེ་ཁྲོམ་སྐོར། ལྡི་ལི་ས་གནས་གཞོན་ནུའི་རྒྱུན་ལས་ཟུར་པ་དཔའ་བོ་ཤེས་རབ་ལགས་ཀྱིས་རང་ལུས་མེ་ལ་སྒྲོན་ཏེ་ངོ་རྒོལ་བྱས་པ་དག་ནི་དགའ་འོས་པ་ཞིག་དང་། ལྷག་པར་ཨེ་པི་གསར་ཁང་གིས་གནས་ཚུལ་སྤེལ་བ་ལྟར། རྟའུ་རུ་མི་མང་1000་ལྷག་འདུ་འཛོམས་ཀྱིས་མྱ་ངན་ཞུས་ཡོད་པ་དག་ནི། ཁོང་ཚོའི་ནང་མིའི་སེམས་ནང་གི་གྲོ་ཐིགས་ལྟ་བུ་ཞིག་ཡིན་རྒྱུ་རེད་མོད། བདག་གི་སེམས་ན་འགྱོད་པ་ཞིག་ཡོད་པ་ནི། ད་ཐེངས་སྐད་གྲགས་ཅན་གྱི་ནུབ་བྱང་ཚང་གིས་གཙོས་བོད་ནང་གི་སྨྱུག་ཐོགས་པ་ཚོར་དྲན་སྐུལ་ཅི་ཡང་མེད་པ་དེ་རེད། ངོ་མ་བཤད་ན། སྐྱེ་རྒུ་མདོའི་ས་ཡོམ་སྐབས། བོད་ས་སྟོད་སྨད་བར་གསུམ་ཀུན་ནས་གདུང་སེམས་མཉམ་སྐྱེད་ཀྱི་སེམས་གསོ་བྱས་པ་དང་། གྱོན་གོས་དང་། བཟའ་ཆས་སྐྱེལ་བ་སོགས་ཚང་མར་ཡིད་འགུལ་ཐེབས་པ་ཞིག་བྱས་སོང་ལ། ཤེས་ཡོན་པས་དེ་ནའང་དྲན་སྐུལ་ཆེན་པོ་ཡོད། དེ་ཡང་ང་ཚོ་རྡོག་རྩ་གཅིག་སྒྲིལ་དང་སྤུན་ཟླ་ཡིན་པའི་རྟགས་མཚན་ཡིན་རྒྱུ་རེད། སུ་ལ་རོགས་སྐྱོར་བྱེད་ཐུབ་ན་རྗེས་སུ་ཡི་རང་ལོས་ཡོད་ཀྱང་། བདག་གིས་བསམ་ན་དེ་ལས་ཀྱང་གལ་ཆེ་བའི་གཟི་བརྗིད་དང་འོད་སྟོང་འཕྲོ་བ་ནི། བོད་མི་ས་ཡ་དྲུག་གི་བདེ་སྡུག་གི་ཆེད་རང་ལུས་འབུལ་བཞེས་བྱས་ན། འུ་ཅག་གི་སེམས་ན་ནམ་ཡང་གསོན་པོ་གནས་པའི་སྤུན་ཟླ་དེ་དག་རེད། དེའི་སྟབས། རང་གི་སེམས་ལ་དེ་དག་གི་ནང་མི་ལ་ཐུགས་གསོ་དང་། མཆོད་ཆ་བྱེད་ཅི་ཐུབ། མཆོད་ཆ་བྱེད་ཅིག་སུ། དགོངས་དག་སེམས་དང་ཆོས། མཆོད་ཆ་བྱེད། མཆོད་ཆ་བྱེད་ཅིག་སུ་གཅིག་གིས་ཀྱང་ཕུལ་ཡོད་ན་བསམ་གི། ཁྱོད་ཀྱིས་ཁོ་ཚོར་རང་དབང་ཡོད་པ་མ་རེད། ཅི་ཞིག་བྱེད་དགོས་སམ་ཟེར་གྱི་ཡིན་ན་ངས་ཤེས་མོད། མི་ཤེས་ན་ནང་མི་རིག་སར་འགྲོ་བ་ནི་ཆབ་སྲིད་དང་འབྲེལ་བ་མེད་པའི་མི་སྒེར་གྱི་གནད་དོན་ཞིག་ཡིན་ལ། ཤི་བོའི་དུར་མཆོད་ནི་འཛམ་གླིང་གི་རྒྱལ་ཁབ་ཚང་མས་ གལ་ཆེན་དུ་བརྩི་ཞིང་། དེ་བཞིན་རྒྱ་ནག་གིས་ཀྱང་གལ་ཆེན་དུ་བརྩི་བའི་མངོན་སུམ་འཛེམ་མེད་ཀྱི་ཤི་བོའི་ནང་མིའི་སར་འགྲོ་བར་བཀག་འགོག་ཤུགས་ཆེན་བྱེད་རྒྱུ་མ་རེད་བསམ། གལ་སྲིད་འགོག་པའི་དབང་དུ་བཏང་ནའང་། ཤི་བོའི་ནང་མིའི་རིགས་སར་སོང་བའི་རྒྱ་གཞུང་གིས་བཀག་སོང་ཟེར་བ་ཞིག་གོ་མ་སོང་བས། བདག་ལ་བློ་འགྱོད་སྐྱེ་དགོས་པའང་དེ་ཡིན། ཤེས་ཡོན་པའི་སྡེ་ནི་གནའ་ནས་ད་བར་མི་རིགས་ཀྱི་ཆག་འཇིག་དང་། རིག་གནས་ཀྱི་ཉམས་རྒུད། སྤྱི་ཚོགས་ཀྱི་བདེ་སྡུག་ཁ་ན་ན་བར་དུ་གླེང་ཡོད། ཁོང་ཚོ་ནི་ཁྱེད་ཚོས་གླེང་བཞིན་པ་འདིའི་དོན་དུ་མེ་རུ་འབར་སོང་བ་རེད། ད་ཁྱོད་ཚོས་ཅི་ཞིག་བྱེད་འཆར་ཡོད། དྲི་བ་འདི་ལ་ལན་ཨེ་ཡོད། ངས་ནམ་ཡང་ཤི་ཡོད་པ་ཡིན་ཟེར་མཁན་ཕལ་ཆེ་བ་ཁ་གསོན་པོ་དང་ལག་ཤི་རོ་རེད་འདོད་ཡོད་ལ། ད་ཐེངས་བལྟས་ན་བདག་གི་ལྟ་ཚུལ་དེ་ཕལ་ཆེར་ནོར་མེད་པའི་བཟོ་ལྟ་ཞིག་འདུག་ངས་འདི་ནས་བཤད་འདོད་པ་ནི། བོད་ནང་གི་དགའ་གྲོང་གཉིས་ཀྱི་ཤེས་ཡོན་པའི་སྡེ་དང་། སྤྱི་ཚོགས་མི་སྒེར་སུ་འདྲ་ཞིག་ཡིན་ཀྱང་ཆབ་སྲིད་དང་འབྲེལ་བ་མེད་པའི་ཐོག་ནས། ཤི་སྡུག་མགོ་ལ་འོངས་པའི་རྔ་བ་ཁུལ་དང་རྟའུ་ཁུལ་གྱི་རྒྱལ་གཅེས་དཔའ་བོ་དཔའ་མོ་ཚོའི་ནང་མི་རྣམས་ཀྱི་རིག་སར་འགྲོ་རྒྱུ་དང་སེམས་གསོ་བྱེད་རྒྱུ་གལ་ཆེན་རེད། འགྲོ་རུ་མི་འཇུག་ནའང་། ང་ཚོ་འགྲོ་འདོད་ཀྱང་རྒྱ་ནག་གིས་བཀག་སོང་ཟེར་བ་ཞིག་ཡོད་ན། ད་གཟོད་ཁྱེད་ཅག་གི་ལས་འགན་འགྲུབ་པ་རེད་ལ། དེ་བཞིན་ཕྱི་རྒྱལ་ན་ཡོད་པའི་ནོར་གྱི་སྐལ་བ་ཅན་ཚོས་ཀྱང་བསམ་བློ་རེ་གཏོང་དགོས་པ་མ་རེད་དམ་ཅེས་གུས་པས་སེམས་ཚོར་ཆེན་པོས་བརྡ་ཞིག་བརྒྱབ་པ་ཡིན་ལ། དེ་ཡང་སྐྱེ་དགུའི་ས་ཡོམ་ལ་རོགས་སྐྱོར་བྱས་པ་ལྟར། ཆོས་ལུགས་དང་ཆོལ་ཁ་དབྱེ་བ་མེད་པར་ཚང་མས་སེམས་ཚོར་ཆེན་པོས་གདུང་སེམས་མཉམ་སྐྱེད་དང་ངུ་རོགས་བྱེད་རྒྱུ་གལ་ཆེན་དུ་མཐོང་། ཡོང་ཁུངས་བོད་ཀྱི་དུས་བབ་དྲ་བ།